དྲང་པོ་བཤད་ན་མི་མེད་ཀ། མགྱོགས་པ་ཁྱེར་ན་ཁྱི་མེད་ཀ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་གི་ཡེ་ཤེས་ཀྱི་སྤྱན་འམ་Eye of Wisdom་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་རེས་གཟའ་ཉི་མ་རེད། རེད་སོང་ཙང་ཏོག་ཙམ་ཅིག་ལྷོད་ལྷོད་ཡོད། ཨ་ནི་ང་རང་ཚོ་ད་སྤྱི་ཚོགས་དང་འབྲེལ་བའི་འགན་ཅིག་འཁྱེར་ནས་སྐད་ཆ་ཅིག་བཤད་ན་བསམ་སོང་། དེ་ཡང་གཅིག་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ང་རང་ཚོ་ལ་དམངས་གཙོ་གནང་ཡོད་རེད། དེ་འདྲ་བའི་དམངས་གཙོའི་ཁེ་དབང་འདི་བེད་སྤྱད་པ་དང་། གཉིས་པ། ལྷག་པར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་དུས་ནས་དུས་སུ་ཨ་ནི་ང་རང་ཚོ་མི་རིགས་འདི་ཆབ་སྲིད་ཀྱིས་ཕོངས་པའི་མི་རིགས་ཅིག་རེད། དེ་འདྲ་སོང་ཙང་ང་ཚོས་མི་རེ་ངོ་རེ་གིས་བོད་པ་མི་རེ་ངོ་རེ་མཇིང་པའི་སྒང་ལ་བོད་མི་རིགས་ཀྱི་ཆབ་སྲིད་དང་འབྲེལ་བའི་འགན་འདི་འཁྱེར་དགོས་ཀྱི་ཡོད་རེད་གསུངས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ངས་དེ་འདྲ་བའི་འགན་འདི་འཁྱེར་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ལ་ཨ་ནི་སྐད་ཆ་ཁ་ཤས་ཅིག་མར་ཁྱེད་རང་ཚོ་དཔྱད་པ་བྱེད་ཡག་གི་ཚུལ་དུ་ཞུས་པ་ཡིན་ན་བསམ་གྱི་འདུག་ར། ད་དང་པོ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། དམིགས་བསལ་གྱི་ད་ལྟ་2026་གི་སྲིད་སྐྱོང་ལ་སྲིད་སྐྱོང་སུ་ཕེབས་ཀྱི་ཡོད་པ་ཡིན་ནའི། སྲིད་སྐྱོང་2026་ལ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་སྲིད་སྐྱོང་དེ་ལ་ངས་རེ་བ་ཅིག་ཡོད། རེ་བ་དེ་ག་རེ་ཡིན་ལབ་ཡིན་ན། གཙོ་བོ་བོད་མི་རིགས་ཀྱི་སྤྱི་ཚོགས་དང་མ་འོངས་པའི་ཨ་ནི་བོད་པའི་ཆབ་སྲིད་དང་ཨ་ནི་ད་ཅིག་བོད་པའི་མི་སྣ་འགོ་ཁྲིད་ཀྱི་མི་སྣ་གསོ་སྐྱོང་བྱེད་ཡག་གི་སྐོར་ལ་ཡིན་རེད་བ། ད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། རེ་བ་དེ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་སྲིད་སྐྱོང་དེ་གིས་ཨ་ནི་བཀའ་བློན་བདུན་བསྐོས་གནང་གི་ཡོད་རེད། བདུན་དེའི་ནང་ལོགས་ནས་བཀའ་བློན་གཉིས་ངེས་པར་དུ་གཞོན་སྐྱེས་བུ་གཅིག་དང་བུ་མོ་གཅིག་བསྐོས་གནང་དགོས་ཀྱི་འདུག་རེད་བ། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་རིམ་པས་རིམ་པས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་མི་སྣ་སློབ་སྦྱོང་ཡོད་མཁན་རྣམ་དཔྱོད་ཡོད་མཁན་འོ་དེ་འདྲས་མང་ཆེ་ཅིག་ནི་ཨ་ནི་ད་ག་རེ་ཞུ་དགོས་རེད། སྤྱི་ཚོགས་ཀྱིས་རྒྱབ་སྐྱོར་བྱེད་མ་ཐུབ་པ་རེད་ཟེར་དགོས་རེད་པས། ཨ་ནི་ཡང་སོ་སོའི་བློ་ཁོག་མ་འདང་བ་རེད་ཟེར་དགོས་རེད་པས། ད་བསམ་བློ་བཏང་སྟངས་ཅིག་མ་འགྲིག་པ་རེད་ཟེར་དགོས་རེད་པས། དེ་འདྲས་ཅིག་གི་སྒང་ནས་ཨ་ནི་སྤྱི་ཚོགས་ནང་ལ་ཐོན་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་འདི་གིས་ང་ཚོའི་སྤྱི་ཚོགས་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མ་འོངས་པའི་གཞོན་སྐྱེས་ཚོ་ལ་གོ་སྐབས་ལོ་ལྔ་ཚན་རེའི་ནང་ལ་གཞོན་སྐྱེས་གཉིས་གཉིས་ཤིག་སྲིད་སྐྱོང་སུ་འདྲ་ཡིན་པ་ནས་གསར་པ་གཉིས་གཉིས་ཤིག་བསྐོས་ཐུབ་པ་ཡིན་ན་ཧ་ཅང་གི་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། གཞོན་སྐྱེས་ཚོ་ལ་ཡིན་ནའི་སེམས་ཤུགས་འཕར་མ་ཅིག་ཡོང་གི་རེད། འོ་འདི་གི་བསམ་བློ་བཏང་ནས་ཞུས་བསྡད་ཀྱི་ཡོད། གཉིས་པ་དེ་ང་རང་ཚོ་ད་2026་གི་སྤྱི་འཐུས་སུ་ཕེབས་པ་ཡིན་ནའི་ད་ངས་སྤྱི་འཐུས་ཚང་མ་ལ་ད་འདས་པའི་ང་ཚོ་གི་ཨ་ནི་ཅིག་སྐྱུག་བྲོ་བའི་གནད་དོན་དེ་དག་ཕར་དོར་ནས་འདས་པའི་ནང་ལོགས་ལ་ཨ་ནི་འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་ལྷན་ཁང་གི་སྤྱི་འཐུས་རྣམ་པས་ཨ་ནི་ཅིག་བོད་མི་རིགས་འདི་ལ་གྱོང་གུན་སྤྲད་པའི་ཨ་ནི་ཅིག་བྱས་ཉེས་དེ་དག་ཕར་དོར་ནས་རྣམ་པ་ཚོ་གི་ཨ་ནི་ཅིག་རང་རྒྱལ་གཞན་ཕམ། རང་ཁ་ཕྱོགས་འཛིན། ལྟ་བ་མཁྲེགས་བཟུང་གི་བསམ་བློ་དེ་དོར་ནས་ཨ་ནི་བོད་མི་རིགས་ལ་གྱོང་གུན་སྤྲད་ཡག་གི་ཕྱག་ལས་དེ་མ་གནང་བ་བྱས། ཨ་ནི་སྲིད་སྐྱོང་སུ་འདྲ་ཅིག་ཕེབས་པ་ཡིན་ནའི་ཨ་ནི་སྲིད་སྐྱོང་དེ་གིས་ཨ་ནི་བཀའ་བློན་མི་བདུན་མཚན་གཞུང་བསྣམས་ཕེབས་ཀྱི་ཡོད་རེད། དེ་འདྲ་བའི་བཀའ་བློན་འདི་དག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་དང་དེ་ཚོ་དང་འགལ་འཛོལ་མེད་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པས་ངེས་པར་དུ་ཨ་ནི་ཅིག་ད་སྤྱི་མོས་ཀྱི་གཏན་འབེབས་ཟེར་ཡ་འདི་ད་ཁག་པོ་རེད་དེ། ཨ་ནི་སྤྱི་ཡོངས་ནས་དུས་ཐོག་ལ་ཨ་ནི་ཞབས་སྟེགས་སྒང་ལ་བཀའ་བློན་འདི་དག་ངོས་ལེན་བྱས་ནས་ཨ་ནི་ལས་ཀ་དུས་ཐོག་ཏུ་བསྐོས་ཐུབ་པ་ཡིན་ན། བྱེད་དུ་བཅུག་ཡིན་ན། ཨ་ནི་བོད་སྤྱི་པ་ལ་ཕན་གྱི། བོད་མི་རིགས་ལ་ཕན་གྱི་རེད། ཨ་ནི་བོད་པའི་ལྷག་པར་དུ་བོད་པའི་གཅིག་སྒྲིལ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲས་སེ་ལྐུགས་པ་ཨུ་ཚུགས་བརྒྱབ་ནས་བཀག་ཡག་དེ་དང་ལྐུགས་པ་ཨུ་ཚུགས་བརྒྱབ་ནས་ཨ་ནི་ཅིག་མཚན་གཞུང་བསྣམས་མ་ཕེབས་ཡག་གི་ཕྱག་ལས་འདིའི་རིགས་དེ་རྩ་བ་རང་ནས་མ་གནང་རོགས་གནང་ཟེར་ངས་ཞུས་བསྡད་ཀྱི་ཡོད། ཨ་ནི་གསུམ་པ་དེ་ཨ་ནི་ག་རེ་ཡིན་ཞུས་པ་ཡིན་ན། ང་རང་ཚོ་ད་ཅིག་བྱང་ཨ་རི་དང་ཨོ་སི་ཀྲོ་ལི་ཡ་དང་ཡོ་རོབ་དང་འདི་འདྲའི་ཁག་ནས་སྤྱི་འཐུས་ཁག་ཅིག་ཕེབས་ཀྱི་ཡོད་རེད། ད་སྤྱི་འཐུས་རྣམ་པ་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། རྣམ་པ་ཚོ་རང་སྤྱི་བཏང་གི་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཁྱེད་རང་ཚོ་དངོས་གནས་ཀྱི་ད་ཆོལ་ཁ་གསུམ་གྱི་སྐུ་ཚབ་ངོ་མ་དེ་ཁྱེད་རང་ཚོ་རེད། རེད་པ། ཁྱེད་རང་ཚོ་གིས་ཨ་ནི་ཅིག་སོ་སོའི་ཆོལ་ཁ་གི་ལུང་ཚན་དང་ཆོལ་ཁ་དང་ཆབ་སྲིད་ཀྱི་ལངས་ཕྱོགས་དང་ཨ་ནི་དགའ་མི་དགའ་མདོག་དང་དེ་འདྲའི་གི་ ཨེ་ནི་ཅིག་འདག་པ་ལ་འདྲེ་ཐག་མ་ཤོར་བྱས། རྨོངས་པའི་ནང་ལ་མ་ཚུད་པ་བྱས་ནས་ཨེ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་ཡོང་ཡག་གི་ཆེད་དུ་ཨེ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཨེ་ནི་ཅིག་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡོད་ནའི་རེད། འཛིན་སྐྱོང་གིས་དེ་ནས་མར་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡག་བསྣམས་ཕེབས་པ་ཡིན་ནའི་རེད། དེ་ཚོ་ལ་ཏན་ཏན་ཨེ་ནི་ཅིག་དགའ་མི་དགའ་མདོག་གི་བསམ་བློ་མ་བཏང་ངེས་བྱས། སྤྱི་པ་རང་གི་ཆེད་དུ་བསམ་བློ་བཏང་ནས་འོ་དེ་ཚོའི་སྒང་ལ་ངེས་པར་དུ་ནུས་པ་མཉམ་སྤུངས་ཀྱི་ཕྱག་ལས་ཅིག་གནང་རོགས་གནང་། གང་ཟེར་ན་ཨ་ནི་འདི་གིས་ཨ་ནི་མ་འོངས་པ་ལ་ང་ཚོ་དམངས་གཙོ་གི་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་དམངས་གཙོའི་ཨ་ནི་ཅིག་འོས་ཤོག་བླུག་སྟངས་འདི་གང་ལྟར་དམངས་གཙོ་ཚད་ལྡན་ཅིག་ཆགས་ཡོད་མ་རེད། འདི་མ་འོངས་པ་ལ་ཚད་ལྡན་ཆགས་ཡ་ཆེད་དུ་ཨ་ནི་དཔེ་དང་མ་སོང་ནས་འདི་ཨ་ནི་ཡོ་རོབ་དང་ནུབ་ཕྱོགས་ཁག་ནས་ཕེབས་བསྡད་མཁན་གྱི་སྤྱི་འཐུས་འདི་གྱད་ཀྱིས་ཏན་ཏན་གཞོན་སྐྱེས་ཚོ་དང་ཡིན་ནའི་རེད། མ་འོངས་པར་གྱི་ཨ་ནི་ང་རང་ཚོ་དམངས་གཙོའི་ལམ་ལུགས་ཀྱི་སྲོལ་འདི་ཕར་འགྱུར་བ་ཞིག་བཏང་ཐུབ་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་མིག་དཔེ་སྟོན་ཐུབ་པ་ཅིག་གནང་རོགས་གནང་། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ང་རང་ཚོ་ད་ལྟ་གོང་ལ་ངས་བཤད་པའི་ད་ཅིག་དམངས་གཙོའི་ལམ་ལུགས་ཀྱི་ནང་ནས་ད་ལྟ་ང་ཚོ་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་དམངས་གཙོ་འདི་དམངས་གཙོ་ཚད་དང་ལྡན་པ་ཅིག་དང་ཐོབ་ཐང་ཚད་དང་ལྡན་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡང་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་མདོ་སྨད་ཀྱི་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་དེ་དག་རྩ་བ་རང་ནས་འགྲིག་གི་ཡོད་མ་རེད། འོས་ཤོག་བླུག་སྟངས་འདི། འདི་ནུབ་ཕྱོགས་ནས་ཡོང་བསྡད་མཁན་གྱི་སྤྱི་འཐུས་ནང་བཞིན་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་ནང་ལོགས་ཡོད་པའི་ཨ་ནི་ཆོལ་ཁ་གསུམ་གྱི་རིས་སུ་མ་ཆད་པའི་བོད་རིགས་སྤུན་ཟླ་ཚང་མས་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་30་དེ་དག་ལ་འོས་བླུག་ཡག་ཅིག་བྱུང་པ་ཡིན་ན་ཨ་ནི་མ་འོངས་པ་ལ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཨ་ནི་ཕར་ཚུར་འཁོན་འཛིན་བྱེད་ཡག་དེ་ཉུང་རུ་འགྲོ་གི་རེད། ཨ་ནི་རྒྱ་མི་དམར་པོས་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ལག་པ་འཆང་ཡག་དེ་ཉུང་རུ་འགྲོ་གི་རེད། ཨ་ནི་རྒྱ་མི་དམར་པོས་བཏང་བཞག་པའི་ཨ་ནི་ཅིག་རྒྱ་ཡི་རྒྱུག་ཁྱི་དེ་ཚོས་ལག་པ་འཆང་ཡག་ཉུང་རུ་འགྲོ་གི་རེད། ཨ་ནི་ང་རང་ཚོ་ལ་རྒྱ་མི་དམར་པོས་བཏང་བཞག་པའི་རྒྱ་ཡི་རྒྱུག་ཁྱི་རིམ་པ་མི་འདྲ་གསུམ་བཞི་ཅིག་སླེབས་ཀྱི་ཡོད་རེད། རྒྱ་མི་ཁོ་རང་སླེབས་ཀྱི་ཡོད་རེད། ཨ་ནི་ཅིག་དོལ་འདྲེ་ཡོང་ཡོང་བ་བྱས། ཨ་ནི་བོད་པ་ནང་ཁུལ་ནང་ལོགས་ལ་ཡང་ཅིག་ཡོང་བསྡད་མཁན་གཅིག་ཡོད་རེད། ཡང་མི་རིགས་གཞན་བཏང་ནས་ཡོང་བསྡད་མཁན་གཅིག་ཡོད་རེད། དེ་ཚོ་སོང་ཙང་དེ་ཚོའི་ཨ་ནི་ཅིག་གོ་སྐབས་དེ་ཚོའི་ཉུང་རུ་འགྲོ་གི་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ད་ལྟ་མདོ་སྟོད་དང་མདོ་སྨད་དང་དབུས་གཙང་གི་ཨ་ནི་ཅིག་སྤྱི་འཐུས་སྐུ་ཚབ་30་དེ་ལ་ཆོལ་ཁ་གསུམ་རིས་སུ་མ་ཆད་པ་མི་མང་ཚང་མས་ཨ་ནི་འོས་ཤོག་བླུག་ཡག་ཅིག་བྱུང་པ་ཡིན་ན་དངོས་གནས་ཀྱི་ཨ་ནི་ཅིག་མིག་དཔེ་དང་གཟེངས་སུ་ཐོན་པ་ཅིག་ཆགས་ཀྱི་རེད། དེ་གཅིག་རེད། ཨ་ནི་ང་རང་ཚོ་ཆོས་ལུགས་ཁག་གི་སྤྱི་འཐུས་དེ་དག་རེད་བ། ད་ཆོས་བརྒྱུད་ཟེར་བ་རེད་བ། ད་ཆོས་བརྒྱུད་ལབ་པ་རེད། ཆོས་ལུགས་ལབ་པ་རེད། ད་འོ་དེའི་སྤྱི་འཐུས་དེ་དག་ཨ་ནི་ད་རབ་སོང་རབ་ལ་བྱུང་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཆོས་ལུགས་ཟེར་ནས་ཆོས་བརྒྱུད་ཟེར་ནས་གལ་སྲིད་དགོས་ཀྱི་འདུག་རྣམ་པ་ཚོ་གསུང་གི་ཡོད་པ་ཡིན་ན་ཨ་ནི་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན་ང་རང་ཚོ་སྐྱ་སེར་ཕོ་མོ་ཁྱད་མེད་ནང་པ་རེད། ཨ་ནི་སྐྱ་སེར་ཕོ་མོ་ཁྱད་མེད་ལ་སོ་སོ་སོ་ལ་ཆོས་ལུགས་མི་འདྲ་རེ་རེ་ཡོད་རེད། ཁ་ཅིག་ནི་ཆོས་ལུགས་རིས་མེད་རེད། འོ་འདི་འདྲ་སོང་ཙང་ཨ་ནི་ང་ཚོ་སྐྱ་སེར་ཕོ་མོ་ཚང་མ་ལ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་བླུག་ཡག་གི་ཐོབ་ཐང་འདི་དགོས་ཀྱི་འདུག་འདི་འགྱུར་བ་ངེས་པར་དུ་བཏང་དགོས་ཀྱི་འདུག་རིམ་པས་རིམ་པས་འདི་མ་བཏང་ཡིན་ན་མ་འོངས་པ་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་རང་ཡིན་པ་ཐེ་ཚོམ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁག་ཅིག་གིས་ཡང་འདི་འདྲས་ཀྱི་འདི་སྐད་ཆ་འདི་བཤད་ཡོང་དུས་ཙ་ནས་ཨ་ནི་དེ་སྔ་ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་འཛིན་པའི་སྐབས་ཀྱི་གནས་ཚུལ་འདི་འདྲས་བགྲངས་ཡོང་གི་འདུག་དེ་ཚོ་བསམ་བློ་བཏང་མ་ཤེས་པའི་སྐད་ཆ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ང་རང་ཚོ་ལ་དམངས་གཙོ་གསོལ་རས་གནང་ནས་ཨ་ནི་ད་ཁྱེད་རང་ཚོ་གི་ཚང་མ་མི་མང་གི་བྱེད་ཤོག་ཨ། མི་མང་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་ག་རེ་བྱེད་དགོས་ཡོད་ནའི་བྱེད་ན་འགྲིག་གི་རེད་བཀའ་གནང་ཡོད་རེད། བོད་པའི་སྤྱི་པ་དང་བོད་མི་རིགས་ལ་ཕན་ཡག་གི་ཆེད་དུ་ཅིག་རང་ཁེར་རྐྱང་བྱེ་བྲག་པ་རེ་ཟུང་གི་ཁེ་ཕན་ཆེད་དུ་བཏང་ན་འགྲིག་གི་ཡོད་མ་རེད། བོད་སྤྱི་པའི་རྩ་དོན་དང་མི་རིགས་གཅིག་གི་རྩ་དོན་དམངས་གཙོའི་ལམ་ལུགས་དང་མཐུན་པའི་སྒང་ནས་ཨ་ནི་བསྒྱུར་བཅོས་བཏང་ཆོག་གི་ཡོད་རེད། འོ་འདི་འདྲ་བའི་བསྒྱུར་བཅོས་དེ་ད་ལྟ་ནས་བཏང་མ་ཐུབ་ཡིན་ན་མ་འོངས་པ་ལ་ཧ་ཅང་གི་དཀའ་ལས་ཁག་པོ་འཕྲད་ཀྱི་རེད། འོ་འདི་འདྲས་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོ་གིས་ངེས་པར་དུ་ཐུགས་ལ་བཞག་དགོས་ཀྱི་འདུག་ཞུ་ཡ་ཡིན། ད་འདི་ང་ཚོ་གཞོན་སྐྱེས་ཚོ་གིས་ངེས་པར་དུ་འདི་སྒང་ལ་དོ་སྣང་བྱེད་དགོས་རེད། རེད་བ། འདི་འདྲས་གཅིག་རེད། ཨ་ནི་གཅིག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ད་ལྟ་ང་རང་ཚོ་སྲིད་སྐྱོང་ལ་བཞེངས་ཕེབས་མཁན་ཨ་ནི་སྐལ་རྡོར་ལགས་ཀྱིས་ཁ་སང་སྲིད་སྐྱོང་གི་གསལ་བསྒྲགས་དང་པོ་གནང་བའི་སྐབས་འདི་ལ་ད་བཀའ་མོལ་ཁྱད་མཚར་པོ་ཞེ་པོ་ཅིག་གནང་སོང་རེད་བ། ད་བཀའ་མོལ་འདི་ནོར་ཡིན་ན་འོ་འདི་ཁྱེད་རང་གི་གཞུག་གུ་ལ་གསལ་བཤད་ཅིག་གནང་གི་འདུག་དེ་དུས་ངས་ནོར་བཞག་ཟེར། འདི་ང་བཤད་ཡག་གི་འདི་གང་དགོས་མེད་ཟེར། དམིགས་ཡུལ་མེད་ཟེར། ནོར་བཞག་ཟེར་གསུངས་ཡིན་པ་ཡིན་ན་ཨ་ནི་འདི་ཁྱེད་རང་ཉི་མ་དེ་ནས་ཐག་ཆོད་ཚར་རེད། ངས་བཤད་ཡག་དེ་འདི་མེད་གསུངས་བསྡད་ཀྱི་འདུག་ད་འདི་ཁྱེད་རང་གི་དེ་ནས་སྲིད་སྐྱོང་ གི་གཏམ་བཤད་བྱས་པའི་ཉིན་མོ་དེ་ནས་ད་དེ་ནས་མ་ཚང་མ་ལ་ཁྱེད་རང་ལ་འདི་མ་འོངས་པ་ལ་དྲི་བ་དེ་སླེབས་ཡོང་གི་རེད། དེ་འདྲ་སོང་ཙང་དེ་ཁྱེད་རང་གི་རྦད་དེ་གསལ་བཤད་བྱེད་ཡག་དང་གསུང་ཡག་དེ་གཉིས་ཀ་ནོར་སོང་རེད་པ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོའི་སྲིད་སྐྱོང་བཞེངས་ཀྱི་ཡིན་ཟེར་མཁན་ཡང་ད་ལུག་རྫི་ལགས་ཀྱིས་ཨ་ནི་བསྟོད་ར་བྱེད་དགོས་ཡ་གཅིག་འདུག་ལུག་རྫི་ལགས་ལ་བསྟོད་ར་ག་རེ་བྱེད་དགོས་ཀྱི་འདུག་ཞུས་པ་ཡིན་ན། ལུག་རྫི་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་གཞུང་ལུགས་ཀྱི་བྲོ་བ་དེ་མྱོང་ནས། ད་བྲོ་བ་དེ་ཧ་གོ་ནས་ཨ་ནི་ཅིག་ཁྱེད་རང་སྲིད་སྐྱོང་ལ་བཞེངས་ཡིན་ན་བོད་ཀྱི་གསོ་བ་རིག་པའི་སྒང་ནས་ཨ་ནི་ཡར་རྒྱས་བཏང་ཡ་དང་དེའི་གི་ཐོག་ནས་དཔལ་འབྱོར་སྒྲུབ་ཡ་དང་དེ་འདྲའི་མང་པོ་ཅིག་གསུངས་སོང་། ད་འདི་བརྒྱ་ཆ་100་ནས་100་མོས་མཐུན་ཡོད་རེད་བ། མོས་མཐུན་ཡོད་པ་དེ་མོས་མཐུན་ཡོད་བཤད་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། འདི་དངོས་ཡོད་ཀྱི་གནས་ཚུལ་རེད། ང་ཚོ་གི་ད་ལྟ་སྲིད་སྐྱོང་བཞེངས་བསྡད་མཁན་གཞན་དག་དེ་ཚོ་གི་ད་ལྟ་བར་དུ་སྲིད་སྐྱོང་བཞེངས་མཁན་ཚང་མས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་གི་བྲོ་བ་དེ་མྱོང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་འདི་ལ་ཡར་རྒྱས་བཏང་ཡག་དང་འདི་གི་ཐོག་ནས་དཔལ་འབྱོར་བཟོ་ཡག་གི་བསམ་བློ་རྩ་བ་རང་ནས་འཁོར་གྱི་ཡོད་མ་རེད། ངས་ཡང་སེ་དྲ་རྒྱ་སྒང་ལ་བཤད་ཀྱི་ཡོད་དེ་དེ་ཚོ་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་གྱོང་དེ་ཚོགས་པ་ལ་རག་གི་རེད། བོད་མི་རིགས་ལ་རག་གི་རེད། སྤྱི་པ་ལ་རག་གི་རེད། རིག་གཞུང་ལ་རག་གི་རེད། ང་མི་སྒེར་གཅིག་ལ་རག་ཡག་གང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་སྲིད་སྐྱོང་ལ་བཞེངས་མཁན་ལུག་རྫི་ལགས་ཀྱིས་ཨ་ནི་བཀའ་མོལ་འདི་ལ་རྒྱབ་སྐྱོར་ཡོད། ཨ་ནི་ཡིན་ནའི་ཁྱེད་རང་གིས་ཡང་བཀའ་མོལ་གཅིག་དངོས་གནས་ཁོ་རང་གི་ས་ཡོམ་རྒྱག་ཡག་གི་བཀའ་མོལ་གཅིག་གསུངས་སོང་། རེད་བ། དེ་འདྲ་སོང་ཙང་བཀའ་མོལ་སྲིད་སྐྱོང་ལ་བཞེངས་མཁན་གཅིག་གི་བཀའ་མོལ་རྫུན་ཆེན་པོ་དེ་འདྲའི་རྩ་བ་རང་ནས་བཤད་རྒྱུ་ཡོད་མ་རེད། རྫུན་ག་རེ་བཤད་སོང་ཞུས་པ་ཡིན་ན་ཁྱེད་རང་གིས་ཨ་ནི་འཛམ་བུ་གླིང་གི་སྒང་ལ་སྡིངས་ཆའི་སྒང་ལ་ Tibetan Medicine ཟེར་ཡ་དེ་སྐད་གྲགས་ཆེན་པོ་ཆགས་ཡ་འདི་ཨ་ནི་ང་གིས་བྱས་ཡིན་གསུངས་སོང་། ཨ་བུ་ལུག་རྫི་གིས་བྱས་ཡིན་གསུངས། ད་འདི་རྩ་བ་རང་ནས་མ་རེད། དེ་འདྲའི་གི་འདི་གནང་བ་ཡིན་ན་གཅིག་མི་ཆོས་དང་འགལ་ཡོང་གི་རེད། རེད་པ། མི་ཆོས་དང་འགལ་ཡོང་གི་རེད། Tibetan Medicine ཟེར་ཡ་དེ་སྐད་གྲགས་ཡོང་ཡ་དེ་གཙོ་བོ་ག་ནས་བྱུང་བ་རེད་ལབ་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་གི་བོད་རྒྱལ་ཁབ་རྒྱ་དམར་པོས་འཕྲོག་ཨ་ནི་ང་རང་ཚོ་གི་གཞུང་དགའ་ལྡན་ཕོ་བྲང་རྒྱ་གར་ལ་ཚུར་སྐྱབས་བཅོལ་སླེབས། ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་1960ནང་ལོགས་ལ་སྨན་རྩིས་ཁང་དབུ་བཙུགས་རེད། ཕྱག་བཏབ་རེད། སྨན་རྩིས་ཁང་ཕྱག་བཏབ་ནས་རིམ་པས་རིམ་པས་ཨ་ནི་བོད་ནས་སྨན་པ་བགྲེས་པ་སྐུའི་བླ་མེད་པ་བསྟན་འཛིན་ཆོས་གྲགས་ལགས། ཡེ་ཤེས་དོན་ལྡན་ལགས། ཨ་ནི་ལ་སོགས་པ་ཉ་རོང་ཤར་ལགས་ལ་སོགས་པ་ལ་སོགས་པ་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་གི་སྐུ་ལས་ཚད་མེད་བསྐྱོན་ནས་སྨན་རྩིས་ཁང་གི་སྐུ་ལས་དབུ་སྣ་བགྲེས་པ་ཚོ་གི་སྐུ་ལས་ཚད་མེད་བསྐྱོན་ནས་ཨ་ནི་དཔེར་ན་སྐུའི་བླ་མེད་པ་ཞིང་གཤེགས་དེ་ཚོ་ཕ་ནས་ཕར་ཕྱི་རྒྱལ་ལ་ཕེབས་དུས་ཙ་ནས་རྦད་དེ་ Tibetan Medicine ཟེར་རྦད་དེ་སྐད་གྲགས་ཡོད་རེད། ཀེན་སར་ན་ཚ་མང་པོ་དྲག་ཡོད་རེད། དེ་ཚོ་ལོ་རྒྱུས་ཁྱེད་རང་ཡུ་ཊུབ་ནང་ལ་གཟིགས་དང་། སྨན་རྩིས་ཁང་གི་ལོ་རྒྱུས་ལ་གཟིགས་དང་། འོ་Tibetan Medicine ཟེར་ཡ་དེ་སྐད་གྲགས་ཆགས་ལ་བཅུག་མཁན་ཡོད་ན་མེད་ན་དེ་གཙོ་བོ་དགའ་ལྡན་ཕོ་བྲང་གི་ཨ་ནི་རྒྱབ་སྐྱོར་ཐུགས་འགན་བཞེས། ཨ་ནི་ཞོར་དུ་སྨན་རྩིས་ཁང་གི་སྨན་པ་བགྲེས་པ་དེ་དག་དང་སྨན་རྩིས་ཁང་གི་དེའི་སྐབས་ཀྱི་སྨན་རྩིས་ཁང་གི་ཕྱག་ལས་གནང་ནས་ཨ་ནི་སྨན་པ་ཚང་མས་ནུས་པ་བཏོན་པའི་འབྲས་བུ་གཅིག་རེད་མ་གཏོགས་འདི་ཁྱེད་རང་རང་གི་ཨ་ནི་ཅིག་སྨན་ཁང་དེ་བཙུགས་ནས་བྱུང་བ་དེ་འདྲའི་གང་དགོས་མ་རེད། ལྷག་པར་དུ་ཁྱེད་རང་གི་སྨན་ཁང་དེ་ཕལ་ཆེར་བཙུགས་ནས་ལོ་ལྔ་དྲུག་ཅིག་འགྲོ་གི་ཡོད་འགྲོ། Tibetan Medicine ཟེར་ཡ་དེ་ལོ་30 40འི་གོང་ནས་རང་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་ཧམ་པ་ཚ་པོ་དང་ལོ་རྒྱུས་སྒང་ལ་ཨ་ནི་འཁྱོག་བཤད་དེ་འདྲས་བྱས་པ་ཡིན་ན་ནོར་གི་ཡོད་རེད། སྤྱིར་བཏང་ང་རང་ཚོ་བོད་པའི་སྲིད་སྐྱོང་ལ་བཞེངས་མཁན་ཁག་ཅིག་གིས་ག་རེ་གནང་གི་འདུག་ན་ལོ་རྒྱུས་ནང་ལོགས་ལ་འཁྱོག་བཤད་གསུང་ཡག་གི་བཀའ་མོལ་དེ་འདྲས་ཚབས་ཆེན་པོ་དེ་འདྲས་མང་པོ་གསུང་གི་འདུག་དེའི་རིགས་དེ་རྩ་བ་རང་ནས་གསུང་རྒྱུ་ཡོད་མ་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་འདི་ང་རང་ཚོ་ད་Tibetan Medicine ང་ཚོ་སྲིད་སྐྱོང་ལ་བཞེངས་མཁན་ཨ་བུ་ལུག་རྫི་ལགས་ཀྱིས་གསུངས་བསྡད་ཡ་འདི་ཨ་ནི། ཁྱེད་རང་གིས་བྱུང་ན་རབ་ལ་བྱུང་པ་ཡིན་ན་འོ་འདི་ངས་ནོར་ཤག་ཟེར་གསུང་ཐུབ་ན་ཡག་པོ་འདུག་སྤྱིར་བཏང་གི་དེ་ཚོའི་སྒང་ལ་སྨན་རྩིས་ཁང་གི་ཏན་ཏན་ཞིག་སྨན་རྩིས་ཁང་དང་འཕྲོད་བསྟེན་དང་བོད་ཀྱི་སྨན་པའི་ལྷན་ཚོགས། གསོ་བ་རིག་པའི་ལྷན་ཚོགས་ཀྱི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ཚོ་ལོ་རྒྱུས་ལ་འཁྱོག་བཤད་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཨ་ནི་ཡུ་ཊུབ་ནང་ལ་དེ་ཚོ་ལྷག་བསྡད་དུས་ཙ་ནས་མ་འོངས་པ་ལ་མི་རབས་རྗེས་མ་རྗེས་མ་དེ་ཚོའི་བསམ་པ་ལ་དེ་འདྲའི་ཅིག་ཡིན་གྱི་རེད་བསམ་སྲིད་ཀྱི་རེད། དེ་འདྲ་སོང་ཙང་འདི་མ་ཡོང་ཡ་ཆེད་དུ་ང་ཚོས་དངོས་ཡོད་གནས་ཚུལ་ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་སྐལ་རྡོར་ལགས་ཀྱིས་གསུངས་བཞག་པའི་ཨ་ནི་གོང་ས་མཆོག་གཙོས་པའི་ང་ཚོ་ལ་སྐྱོན་ཡོད་རེད་གསུང་ཡ་དེ་ད་མི་རབས་ནས་མི་རབས་པའི་སྐད་ཆ་ཞིག་ལྷག་འགྲོ་གི་རེད། ད་འདི་ངས་ནོར་ཤག་ཟེར་ལབ་པ་ཡིན་ན་མ་འོངས་པའི་མི་རབས་འདི་གས་ལ་ཨོ་འདི་ཁོ་རང་གི་བཤད་སྟངས་ནོར་ཤག་ཟེར་ཁས་ལེན་བྱས་ཤག་ནོར་བ་ཁས་ལེན་ཤག་ཟེར་བསམ་བློ་འདི་འདྲ་ཞིག་སླེབས་ཡོང་གི་རེད། འོ་འདི་མ་ཡིན་པ་ཡིན་ན་ཨ་ནི་འདི་མ་བྱས་པ་ཡིན་ན་ནོར་བ་དེ་ཁས་མ་ལེན་པ་བྱས་ད་དུང་གས་ཁོ་ལ་ཕར་འགྲེལ་བཤད་གཞན་དག་ཞིག་བརྒྱབ་བསྡད་པ་ཡིན་ན། དེ་གནས་ཚུལ་དེ་ཚོ་ཡུ་ཊུབ་ནང་ལ་ལྷག་བསྡད་ཀྱི་རེད། མི་རབས་ནས་མི་རབས། ང་ཚོའི་མཇུག་གི་མི་རབས་གཉིས་གསུམ་གཞུག་གུ་ལ་ཨ་ནི་གནས་ཚུལ་དེ་འདྲའི་ཨ་ནི་སྐྱུག་བྲོ་པོ་དེ་འདྲའི་ལྷག་ཡོང་གི་རེད། འོ་འདི་ངེས་པར་དུ་གི་ཨ་ནི་སྐལ་རྡོར་ལགས་དང་ཨ་བུ་ལུག་རྫི་ལགས་གཉིས་ཀྱིས་གནས་ཚུལ་དེ་ལ་ངེས་པར་དུ་ང་རང་གི་བསམ་སྟངས་ཡིན་ན་གནས་ཚུལ་དེ་ཚུར་ཕྱིར་འཐེན་བྱེད་ཐུབ་ན་ཡག་པོ་འདུག་དེ་དུས་ངས་ནོར་ཤག་གསུང་ཐུབ་ན་ཏན་ཏན་ཨ་ནི་ཅིག་གཟི་བརྗིད་ཅིག་མཐོང་ས་རེད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།